བོད་ཡིག་ཀློག་རྩལ་ཡར་རྒྱས་ཀྱི་དང་བླངས་ལས་གཞི་ཐོག་ཕེབས་པར་དགའ་བསུ་ཞུ། ད་ལྟ་འདིའི་ལས་རིམ་འདི་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ཁག་གི་ནང་ལོགས་ལ་ཡ་བོད་ཡིག་ཀློག་ཡག་གི་རྩལ་ཡར་རྒྱས་འགྲོ་ཡག་གི་ཆེད་དུ་དམིགས་བསལ་གྱི་བསྒྲིགས་བཞག་པའི་ལས་རིམ་ཅིག་ཆགས་ཀྱི་ཡོད། ད་ལྟ་ལས་རིམ་འདི་གི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་བཀའ་ཤག་གི་གསུང་འཕྲིན་དང་ཨ་ནི་གསར་འགྱུར་དང་སྒྲུང་དང་འོ་དེ་གས་ཀྱི་རིགས་མང་པོ་ཞེ་པོ་ཅིག་གི་བརྒྱུད་ནས་ང་རང་ཚོ་ཀློག་རྩལ་སྦྱོང་བརྡར་བྱེད་པ་འདུག་སེ་བྱས་ནས་ཡིན། ད་ལྟ་འདི་གི་ལས་རིམ་འདི་10་པ་ཆགས་ཀྱི་ཡོད། ལས་རིམ་སྔ་མ་དེ་གས་དེ་གཟིགས་འདོད་པ་ཡིན་ན་ང་རང་ཚོ་ཕེ་སི་བུག་གི་བརྒྱུད་ནས་པེ་ཇི་བེ་རི་རྒྱལ་སྲས་ཟེར་བྱས་ནས་དབྱིན་ཇི་ནང་ལ་བྲིས་བཞག་པ་ཡིན་ན་དེའི་བརྒྱུད་ནས་ལྟ་ཀློག་ཐུབ་ཀྱི་རེད་ལ། ད་ག་ནང་བཞིན་གྱི་ཡུ་ཊུབ་གི་བརྒྱུད་ནས་ཀློག་རྩལ་ཡར་རྒྱས་ཟེར་བྱས་ནས་བྲིས་བཞག་པ་ཡིན་ན་ཡང་དེ་གི་ལས་རིམ་སྔ་མ་དེ་གས་དེ་གཟིགས་ཐུབ་པ་དང་ཕྱི་མ་ཡོང་རྒྱུ་བསྡད་པའི་ལས་རིམ་དེ་གས་ཡང་ཁ་བྱང་དེ་གི་ཐོག་ནས་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། ད་ལྟ་ང་ཚོ་ལས་རིམ་འདིའི་ནང་ལོགས་ལ་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་ཀྱི་གསུང་འཕྲིན་ཅིག་གི་བརྒྱུད་ནས་ང་རང་ཚོ་ཀློག་རྩལ་སྦྱོང་བརྡར་བྱེད་པ་འདུག་སེ་ཡིན། དང་ཐོག་འདི་ང་རང་ཚོ་སྔོན་མའི་གི་ལས་རིམ་གྱི་འགྲོ་སྟངས་དེ་དང་མི་འདྲ་བ་ཏོག་ཙམ་ཅིག་འགྱུར་བ་ཞིག་ཕྱིན་བྱས་ནས་ང་རང་ཚོ་ད་ལྟ་ཀློག་རྩལ་སྦྱོང་བརྡར་བྱེད་དུས་དང་ཐོག་དེ་ཁྱེད་རང་གི་བརྙན་ཐུང་དེ་ཁྱུག་ཙམ་ཅིག་བཀག་ཨ་ནི་ཀློག་ན། ཨ་ནི་དེའི་གཞུག་གུ་དེ་ལ་ངས་ཅིག་ཀློག་ཡང་བསྐྱར་མཉམ་དུ་ཚར་མང་པོ་ཀློག་ཡག་གི་ལས་རིམ་འདུག་སེ་བྱས་ནས་ཏོག་ཙམ་ཅིག་འགྱུར་བ་གཏང་དགོས་ཡ་ཆགས་སོང་། དེ་འདྲ་ཡིན་ཙང་དང་པོ་དེ་ཁྱེད་རང་གི་བརྙན་ཐུང་དེ་ཁྱུག་ཙམ་ཅིག་བཀག་བྱས་ཁྱེད་རང་གིས་ཚར་གཅིག་ཀློག་གནང་དང་། ལགས་སེ་ཀློག་གྲུབ་པ་ཡིན་ན་ད་ངས་ཅིག་ཀློག་གི་ཡིན། ནོ་བེལ་ཞི་བདེའི་གསུང་འཕྲིན། ༸གོང་ས་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ངོས་བཞེས་མཛད་པའི་གསུང་བཤད། རྒྱལ་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་། སྤུན་གྲོགས་ཕོ་མོ་ལྷན་རྒྱས་བཅས་ལ། ད་ཐེངས་ངོས་རང་འདི་གར་ཁྱེད་རྣམ་པའི་སར་ནོ་བེལ་ཞི་བདེའི་གཟེངས་བསྟོད་ལེན་པར་ཡོང་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་། འོ་འདུག་སེ་རེད། ཨ་ནི་དང་པོ་ནི་མགྱོགས་པོ་དེ་འདྲའི་ཀློག་ཡ་ལ་ཏོག་ཙམ་དཀའ་ངལ་ཡོད་རེད་དེ། དེ་ཚར་ཁ་ཤས་ཤིག་ཀློག་དང་རེད་པ། བརྙན་ཐུང་བཀག་གི་བཀག་གི་ཚར་ཁ་ཤས་ཤིག་ཀློག་དང་ཨ་ནི་ཏན་ཏན་རང་ཀློག་ཐུབ་ཀྱི་རེད། ཨ་ནི་ང་ཚོ་མཉམ་དུ་ཡིན་ད། ནོ་བེལ་ཞི་བདེའི་གསུང་འཕྲིན། ༸གོང་ས་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ངོས་བཞེས་མཛད་པའི་གསུང་བཤད། རྒྱལ་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་། སྤུན་གྲོགས་ཕོ་མོ་ལྷན་རྒྱས་བཅས་ལ། ད་ཉིན་ངོས་རང་འདི་གར་ཁྱེད་རྣམ་པའི་སར་ནོ་བེལ་ཞི་བདེའི་གཟེངས་བསྟོད་ལེན་པར་ཡོང་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་། འོ་འདུག་སེ་ཀློག་རེད། དུམ་ཚན་གཉིས་པ་དེ་ཡང་བསྐྱར་ཁྱེད་རང་གིས་ཁྱུག་ཙམ་ཅིག་བཀག་ན་ཀློག་དང་། ལགས་སེ་ཀློག་གྲུབ་པ་ཡིན་ན་ངས་ཅིག་ཀློག་གི་ཡིན་ད། ཡག་པོ་བྱས་ནས་གཟིགས་ཨ། ཁྱེད་རྣམ་པས་བོད་ནས་ཡོང་བའི་གྲྭ་པ་ཉམ་ཆུང་ཞིག་ལ། གལ་ཆེ་གི་གཟེངས་བསྟོད་འདི་འདྲ་ཞིག་གནང་བ་དེས་ངོས་རང་ལ་ཆེ་མཐོང་གི་ཚོར་བ་དང་སེམས་འགུལ་གཏིང་ཟབ་ཐེབས་བྱུང་། ངོས་རང་དམིགས་བསལ་ཅན་གྱི་མི་ཞིག་མིན་ན་ཡང་། གཟེངས་བསྟོད་འདིས་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་འཕགས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་པ། སྙིང་རྗེ། འཚེ་བ་མེད་པ་བཅས་ཀྱི་སྙིང་པོར་ཉམས་ལེན་ཅི་ཐུབ་བྱེད་བཞིན་པ་འདིས་ངོས་འཛིན་གནང་བ་ཞིག་ཡིན་པར་ཡིད་ཆེས་ཡོད། ལགས་སེ། འདུག་སེ་བྱས་ནས་ད་ང་ཚང་མ་མཉམ་དུ་བྱས་ཀློག་གི་ཡིན་ད། ཁྱེད་རྣམ་པས་བོད་ནས་ཡོང་བའི་གྲྭ་པ་ཉམ་ཆུང་ཞིག་ལ། གལ་ཆེ་གི་གཟེངས་བསྟོད་འདི་འདྲ་ཞིག་གནང་བ་དེས་ངོས་རང་ལ་ཆེ་མཐོང་གི་ཚོར་བ་དང་སེམས་འགུལ་གཏིང་ཟབ་ཐེབས་བྱུང་། ངོས་རང་དམིགས་བསལ་ཅན་གྱི་མི་ཞིག་མིན་ན་ཡང་། གཟེངས་བསྟོད་འདིས་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་འཕགས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་པ། སྙིང་རྗེ། འཚེ་བ་མེད་པ་བཅས་ཀྱི་སྙིང་པོར་ཉམས་ལེན་ཅི་ཐུབ་བྱེད་བཞིན་པ་འདི་ངོས་འཛིན་གནང་བ་ཞིག་ཡིན་པར་ཡིད་ཆེས་ཡོད། འདུག་སེ་རེད། དུམ་ཚན་གསུམ་པ་དེ་ཡིན་ད། དུམ་ཚན་གསུམ་པ་དེ་ཡང་བསྐྱར་ཁྱེད་རང་གིས་ཁྱུག་ཙམ་ཅིག་བཀག་གནང་བྱས་ཁྱེད་རང་ཚར་གཅིག་ཀློག་དང་། ལགས་སེ་ཀློག་གྲུབ་པ་ཡིན་ན་ངས་ཅིག་ཀློག་གི་ཡིན། གཟབ་གཟབ་བྱས་ནས་གསན་རོགས་གནང་། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་ཀྱི་ཚབ་ཞུས་ཏེ། བཀའ་དྲིན་ཚད་མེད་དྲན་པའི་སྒོ་ནས་གཟེངས་བསྟོད་འདི་བཞིན་དང་ལེན་ཞུ་གི་ཡོད། འཚེ་མེད་ཞི་བའི་ལག་ལེན་བརྒྱུད་འགྱུར་བ་གཏོང་རྒྱུའི་ལམ་སྲོལ་དེང་དུས་ཡོད་པ་འདི་ཉིད་གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་ལ་གུས་འདུད་ཆེད་གཟེངས་བསྟོད་འདི་དང་ལེན་ཞུ་རྒྱུ་ཡིན། འདུག་སེ་རེད། ཨ་ནི་ང་ཚང་མ་མཉམ་དུ་ཅིག་ཀློག་གི་ཡིན་ད། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་ཀྱི་ཚབ་ཞུས་ཏེ། བཀའ་དྲིན་ཚད་མེད་དྲན་པའི་སྒོ་ནས་གཟེངས་བསྟོད་འདི་བཞིན་དང་ལེན་ཞུ་གི་ཡོད། འཚེ་མེད་ཞི་བའི་ལག་ལེན་བརྒྱུད་འགྱུར་བ་གཏོང་རྒྱུའི་ལམ་སྲོལ་དེང་དུས་ཡོད་པ་འདི་ཉིད་གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་ལ་གུས་འདུད་ཆེད་གཟེངས་བསྟོད་འདི་དང་ལེན་ཞུ་རྒྱུ་ཡིན། འདུག་སེ་རེད། འདུག་སེ་བྱས་ནས་ཀློག་ཡག་གི་འབད་བརྩོན་གནང་བ་ཡིན་ན་ཏན་ཏན་རང་ ཁྱེད་རང་གི་ནུས་པ་ཡར་རྒྱས་འགྲོ་གི་རེད། ད་ལྟ་ཡང་བསྐྱར་སྦྱོང་བརྡར་མཐའ་མ་དེ་ལྷག་ཡོད། སྦྱོང་བརྡར་མཐའ་མ་དེ་མ་ཞུས་གོང་ལ་ད་ལྟ་ང་ཚོ་ལས་རིམ་འདིའི་ནང་ལོགས་ལ་ཡོད་པའི་མིང་ཚིག་10་ཅིག་མར་སྦྱང་གནང་བ་ཡིན་ན་ཡག་པོ་ཡོད་རེད། དང་པོ་དེ་གསུང་འཕྲིན་ཟེར་དེ་རེད། Statement or message། གཟེངས་བསྟོད་གཟེངས་རྟགས་ཟེར་གྱི་རེད་པ། གཟེངས་ཟེར་དུས་ཙམ་པ་ལ་ཁྱད་དུ་འཕགས་པ་ལ་གཟེངས་ཟེར་བ་རེད། དེའི་ཐོག་ནས་རྟགས་མཚན་ཞིག་ལ་ཡ་ཕུལ་བཞག་པའི་རྔན་པ་དེ་གའི་དེ་ལ་ཡ་གཟེངས་རྟགས། དེའི་གི་ཐོག་ནས་བསྟོད་པ་ཕུལ་བཞག་པ་དེ་ལ་ཡ་གཟེངས་བསྟོད། ཆེ་མཐོང་ཟེར་དུས་ཙམ་པ་ལ་བརྩི་མཐོང་ཟེར་བ་རེད། སེམས་འགུལ་ཟེར་དུས་ཨིན་ཇི་སྐད་ཀྱི་moving ཟེར་གྱི་རེད་པ། དེ་ཟེར་བ་རེད། ཨ་ནི་མནར་གཅོད་ཟེར་དུས་ཨིན་ཇི་སྐད་ཀྱི་torture ཟེར་དེ་རེད། དྲུག་པ་དེ་དང་ལེན་ཟེར་དུས་ཨིན་ཇི་སྐད་ཀྱི་ནང་accept ཟེར་དེ་རེད། ཨ་ནི་བདུན་པ་དེ་ལ་ཡ་འཚེ་མེད་ཟེར་དུས་འཚེ་བ་མེད་པ། འཚེ་བ་ཟེར་དུས་གནོད་པ་ལ་ཟེར་བ་རེད། གནོད་པ་མེད་པ་དེ་ལ་གནོད་པ་མེད་པ་ཕན་པའི་སེམས་དེ་ལ་འཚེ་བ་མེད་པ་ཟེར་བ་རེད། ཨ་ནི་ད་ག་ནང་བཞིན་གྱི་བརྒྱད་པ་དེ་ལ་ཡ་གསར་གཏོད། གསར་གཏོད་ཟེར་དུས་ཨིན་ཇི་གི་invention or discovery འོ་དེ་ལ་ཟེར་གྱི་ཡོད་རེད། དགུ་པ་དེ་ལ་བདག་ཉིད་ཆེན་པོ། བདག་ཉིད་ཆེན་པོ་ཟེར་དུས་ང་ཚོ་ནམ་རྒྱུན་ཡིན་ན་མ་ཧཱ་ཏ་མ་གྷན་དྷི་ཟེར་ཡ་ཅིག་ཡོད་པ། མ་ཧཱ་ཏ་མ་ཟེར་ཡ་དེ་ལ་ཡ་བདག་ཉིད་ཆེན་པོ་ཟེར་བ་རེད། 10་པ་དེ་ལ་ཡ་གུས་འདུད་ཟེར་བ་རེད། གུས་འདུད་ཟེར་དུས་ཙམ་པ་ལ་གུས་ཞབས་བྱེད་པ་ལ་ཡ་གུས་འདུད་ཟེར་བ་རེད། དེ་གས་ཀྱི་མིང་ཚིག་10་དེ་ཤེས་སོང་ན་ཡང་ང་ཚོ་ད་ལྟ་ཀློག་ཡ་དེ་ལ་ཁྱད་པར་ཏན་ཏན་འགྲོ་གི་རེད། ད་ང་ཚོ་མཐའ་མ་དེ་ཡང་བསྐྱར་ཀློག་གི་ཡིན་ད། ཡིན་ད། ང་ཚོ་ཨ་ནི་ཁྱེད་རང་གིས་མཉམ་དུ་མཉམ་དུ་ཀློག་ཤོག་ནོ་བེལ་ཞི་བདེའི་གསུང་འཕྲིན། ༸གོང་ས་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ངོས་བཞེས་མཛད་པའི་གསུང་བཤད། རྒྱལ་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་། སྤུན་གྲོགས་ཕོ་མོ་ལྷན་རྒྱས་བཅས་ལ། ད་ཉིན་ངོས་རང་འདི་གར་ཁྱེད་རྣམ་པའི་སར་ནོ་བེལ་ཞི་བདེའི་གཟེངས་བསྟོད་ལེན་པར་ཡོང་རྒྱུ་བྱུང་བ་དགའ་ཚོར་ཆེན་པོ་བྱུང་། ཁྱེད་རྣམ་པས་བོད་ནས་ཡོང་བའི་གྲྭ་པ་ཉམ་ཆུང་ཞིག་ལ་གལ་ཆེའི་གཟེངས་བསྟོད་འདི་འདྲ་ཞིག་གནང་བ་དེས་ངོས་རང་ལ་ཆེ་མཐོང་གི་ཚོར་བ་དང་སེམས་འགུལ་གཏིང་ཟབ་ཐེབས་བྱུང་། ངོས་རང་དམིགས་བསལ་ཅན་གྱི་མི་ཞིག་མིན་ན་ཡང་། གཟེངས་བསྟོད་འདིས་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་འཕགས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་པ། སྙིང་རྗེ། འཚེ་བ་མེད་པ་བཅས་ཀྱི་སྙིང་པོར་ཉམས་ལེན་ཅི་ཐུབ་བྱེད་བཞིན་པ་འདིས་ངོས་འཛིན་གནང་བ་ཞིག་ཡིན་པར་ཡིད་ཆེས་ཡོད། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་ཀྱི་ཚབ་ཞུས་ཏེ། བཀའ་དྲིན་ཚད་མེད་དྲན་པའི་སྒོ་ནས་གཟེངས་བསྟོད་འདི་བཞིན་དང་ལེན་ཞུ་གི་ཡོད། འཚེ་མེད་ཞི་བའི་ལག་ལེན་བརྒྱུད་འགྱུར་བ་གཏོང་རྒྱུ་གི་ལམ་སྲོལ་དེང་དུས་ཡོད་པ་འདི་ཉིད་གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་ལ་གུས་འདུད་ཆེད་གཟེངས་བསྟོད་འདི་དང་ལེན་ཞུ་རྒྱུ་ཡིན། འདུག་སེ་རེད། ཡང་བསྐྱར་ང་ཚོ་ཚར་གཅིག་མཉམ་དུ་ཡིན་ད། ནོ་བེལ་ཞི་བདེའི་གསུང་འཕྲིན། ༸གོང་ས་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ངོས་བཞེས་མཛད་པའི་གསུང་བཤད། རྒྱལ་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་། སྤུན་གྲོགས་ཕོ་མོ་ལྷན་རྒྱས་བཅས་ལ། ད་ཉིན་ངོས་རང་འདི་གར་ཁྱེད་རྣམ་པའི་སར་ནོ་བེལ་ཞི་བདེའི་གཟེངས་བསྟོད་ལེན་པར་ཡོང་རྒྱུ་བྱུང་བ་དགའ་ཚོར་ཆེན་པོ་བྱུང་། ཁྱེད་རྣམ་པས་བོད་ནས་ཡོང་བའི་གྲྭ་པ་ཉམ་ཆུང་ཞིག་ལ་གལ་ཆེའི་གཟེངས་བསྟོད་འདི་འདྲ་ཞིག་གནང་བ་དེས་ངོས་རང་ལ་ཆེ་མཐོང་གི་ཚོར་བ་དང་སེམས་འགུལ་གཏིང་ཟབ་ཐེབས་བྱུང་། ངོས་རང་དམིགས་བསལ་ཅན་གྱི་མི་ཞིག་མིན་ན་ཡང་། གཟེངས་བསྟོད་འདིས་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་འཕགས་བོད་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་པ། སྙིང་རྗེ། འཚེ་བ་མེད་པ་བཅས་ཀྱི་སྙིང་པོར་ཉམས་ལེན་ཅི་ཐུབ་བྱེད་བཞིན་པ་འདིས་ངོས་འཛིན་གནང་བ་ཞིག་ཡིན་པར་ཡིད་ཆེས་ཡོད། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་ཀྱི་ཚབ་ཞུས་ཏེ། བཀའ་དྲིན་ཚད་མེད་དྲན་པའི་སྒོ་ནས་གཟེངས་བསྟོད་འདི་བཞིན་དང་ལེན་ཞུ།